འོ་ལགས་སོ། ཨ་ནི་གསང་སྔགས་ཀྱི་རྒྱུད་སྐབས་སུ། སྔགས་ཀྱི་རྩ་བ་དམ་པའི་ཚུལ་ཁྲིམས་ཏེ། དེ་ནི་བཟོད་པའི་བརྩོན་འགྲུས་སོགས་ལ་སོགས་ཟེར་བ། ད་རྩ་བའི་གི་ཚུལ་ཁྲིམས་ཟེར་མཁན་དེ། དེ་གཅིག་བསླབ་པ་གསུམ་གྱི་ནང་ནས་ཀྱི་ད་གཅིག་ཚུལ་ཁྲིམས་ཟེར་མཁན་དེ་གཞི་མ། དཔེར་ན་བསླབ་པ་གསུམ་ཟེར་དུས་སྒང་ལ་ཨ་ནི་དེ་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མར་ཆོས་གསུངས་པའི་སྐབས་ལ། ཉན་ཐོས་ཀྱི་ད་ཅིག་ཐེག་པ་ཆེ་ཆུང་གང་གི་ནང་ལ་ཡིན་ན་བསླབ་པ་གསུམ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཞིག་གསུངས་འདུག་བསླབ་པ་གསུམ་གྱི་ནང་ནས་ཀྱི་ད་ཅིག་གཞི་མ་འདྲ་བོ་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པའི་ནང་ནས་ཀྱི་ཨ་ནི་མི་དགེ་བཅུ་སྤོང་ཚུལ་ཁྲིམས། དེ་ནས་ཀྱི་ཨ་ནི་ཅིག་ང་རང་ཚོ་ལུས་ངག་སྤོང་བདུན་གྱི་ཚུལ་ཁྲིམས་སྲུང་དགོས་ཡ། འདི་ཚོ་དེ་དཔེ་གལ་ཆེན་པོ་རེད། དེ་རེད་གསུངས་འདུག་ཟེར་བ། དེ་ག་ནང་བཞིན་གྱི་བསླབ་པ་གཞན་གཉིས་ཀྱི་ཅིག་ཏིང་ངེ་འཛིན་བསླབ་པ་དང་ཤེས་རབ་ཀྱི་བསླབ་པ་བརྟན་པོ་ཡོང་བ་ལ་ཡང་ངེས་པར་དུ་ཚུལ་ཁྲིམས་ཀྱི་བསླབ་པ་རག་ལས་དགོས་ཡ། ག་འདྲས་རེད་ཟེར་ན། ང་རང་གི་ཚོ་གི་ལུས་ངག་གི་ཀུན་སྤྱོད་ཉེས་པ་མང་པོ་ཅིག་ཡ་ཅིག་པ་སྲུང་མ་ཐུབ་པ་ཡིན་ན། ཁོ་དམིགས་པ་གཅིག་ལས་མེད་པའི་ཏིང་ངེ་འཛིན་དེ་སེམས་རྩེ་གཅིག་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ། དཔེར་ན་ང་རང་ཚོ་ལུས་ངག་གི་ཀུན་སྤྱོད་ཡག་པོ་སྲུང་མ་ཐུབ་ན་ཅིག་ལུས་ངག་གི་ཨ་ནི་སྲོག་གཅོད་པ། ཨ་ནི་དེ་འདྲ་ལ་སོགས་པའི་ཅིག་མ་བྱིན་པ་ལེན་པ། ཨ་ནི་ལུས་ངག་གི་སྒོ་ནས་ཨ་ནི་མི་ལ་ཚིག་རྩུབ་སྨྲ་བ། རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ། དེ་འདྲའི་ཅིག་ལུས་ངག་འདི་ཚོ་ཡག་པོ་ཅིག་སྲུང་ནས་ཕར་བཀག་མ་ཐུབ་པ་ཡིན་ན། ཨ་ནི་འདི་ཚོ་གི་ཅིག་ཕར་དམིགས་པ་ལ་རྩེ་གཅིག་པ་འཇུག་ཡ་དེ་ཤིན་ཏུ་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཚུལ་ཁྲིམས་ཟེར་མཁན་དེ་སྲུང་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ཟེར་བ། ད་དེ་ག་ནང་བཞིན་གྱི་ང་རང་ཚོ་གི་ལུས་ངག་གི་ཅིག་མི་དགེ་བཅུ་སྤོང་གི་དེ་འདྲའི་གི་ཚུལ་ཁྲིམས་ཡག་པོ་སྲུང་ཐུབ་པ་ཡིན་ན། དེ་འདྲའི་གི་རྐྱེན་པས་ཨ་ནི་ཏིང་ངེ་འཛིན་ཕར་སྒོམ་སྒྲུབ་བྱེད་ཡ་དང་ཏིང་ངེ་འཛིན་དམིགས་པ་ལ་རྩེ་གཅིག་ཏུ་འཇུག་པ་ཡོང་ཡ་དེ་ཚོ་དེ་ལས་སླ་རུ་འགྲོ་གི། ཨ་ནི་དེ་གི་རྐྱེན་པས་དམིགས་པ་ལ་ཏིང་ངེ་འཛིན་དམིགས་པ་ལ་རྩེ་འཇུག་པའི་རྐྱེན་གྱིས་ཨ་ནི་ཅིག་ཡུལ་ལ་དཔྱད་སྒོམ་བྱས་ནས་དཔྱད་པ་དེ་བྱས་ནས་ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ཡང་ཨ་ནི་ཅིག་ཕར་སྒྲུབ་ཡ་ལ་དེ་ལས་སླ་བའི་ཁྱད་པར་ཞེ་དྲག་ཡོད་རེད་ཟེར་བ། རྩ་བའི་གི་ཚུལ་ཁྲིམས་ཟེར་མཁན་དེ། རྩ་བའི་གི་ཅིག་ཆོས་ཁས་ལེན་པ་ཙམ་མ་ཡིན་པར་ཆོས་ཁས་མི་ལེན་པའི་ཅིག་ཚུལ་ལ་ཡང་ཚུལ་ཁྲིམས་སྲུང་ཆོག་རེད་ཟེར་བ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ང་ཚོ་ད་ཆོས་དང་འབྲེལ་བའི་ཅིག་ཤེས་རབ་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་བསླབ་པ་ཟེར་དུས་སྒང་ལ་ད་ཆོས་དང་འབྲེལ་བའི་གི་ཅིག་ཁོ་ལས་རྩོམ་པ་ཅིག་དང་། ཅིག་ཤེས་རབ་ཟེར་མཁན་དང་ཏིང་ངེ་འཛིན་ཚུལ་ཁྲིམས་ཟེར་མཁན་དེ་ཚོ་ད་ཅིག་ཆོས་ཁས་དང་ལེན་དང་མ་ལེན་གྱི་ཁྱད་པར་གང་ཡང་ཡོད་མ་རེད། དཔེར་ན་ང་རང་ཚོ་ཚུལ་ཁྲིམས་ཟེར་ཚུལ་དང་མཐུན་པ། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཟ་ཁང་ལ་ཞལ་ལག་མཆོད་པར་འགྲོ་བ་དེ་ཚུལ་དང་མཐུན་པ་རེད་ཟེར་བ། སུ་གང་དཀའ་ངལ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཡར་མར་མོ་ཊ་ནང་འཛུལ་ཡ་དེ་ང་རང་ཚོ་ཚུལ་དང་མཐུན་པ་རེད། དེ་ག་ནང་བཞིན་གྱི་ཟ་ཁང་ནང་ལ་འགྲོ་ཁ་ལག་ཟས་ནས་པེ་ཤ་སྤྲད་དགོས་ཡ་དེ་ཁྲིམས་རེད་བ། ཁྲིམས་རེད་འདུག་བ། དེ་ཁྲིམས་རེད་བ་ཟེར་བ། རྩ་བའི་གི་དེ་ཚུལ་དང་མཐུན་པའི་ཁོ་ཁྲིམས་སྲུང་བ། ཡིན་གཅིག་མིན་གཅིག་ཅིག་བྱ་བ་བཟང་པོ་ལ་ཡར་འཇུག་ཡ་དེ་ལ་ཨ་ནི་སེམས་སྲུང་ཡ་དེ་ལ་ཚུལ་ཁྲིམས་ཟེར་ནམ་རྒྱུན་འདི་འདྲས་ཅིག་རེད་བ་ཟེར་བ། རྩ་བའི་ཁྲིམས་ཟེར་དུས་སྒང་ལ་ཨ་ནི་གཞན་གྱི་ངོས་ནས་སོ་སོ་ལ་ཅིག་སྲུང་བྱ་བྱེད་དགོས་པའི་ཁྲིམས། སོ་སོ་སོ་སོའི་ངོས་ནས་ཀྱི་ཅིག་ཁྲིམས་སྲུང་དགོས་ཡ། ད་དེ་འདྲས་ཅིག་མང་པོ་ཡོང་འདུག་ད་ད་ལྟ་ང་རང་ཚོ་ཅིག་ང་རང་ཚོ་རྒྱུད་ལ་ཉེས་པ་མང་པོ་ཅིག་ཉིན་རེ་ཉིན་རེ་སྐྱེ་གི་འདུག་ད་དེ་ཚོ་གང་ག་འདི་སྲུང་དགོས་སྐྱེ་མ་བཅུག་རོགས། སྐྱེ་མ་བཅུག་དཔེར་ན་གཞན་ལ་ཅིག་གནོད་དགོས་བསམ་པའི་བསམ་པ་དེ་འདྲས་ཅིག་སྐྱེ་གི་ཡོད་ན། ལམ་སང་འདི་ལ་བྱ་ར་བྱས་ནས་ཨ་ད་འདི་སྐྱེས་ན་འགྲིག་གི་མ་རེད། འདི་སྡིག་པ་རེད། འདི་མི་དགེ་བའི་བྱ་བ་ཅིག་རེད། འདི་འགྲིག་གི་མ་རེད། ཁ་ཐུག་ཁ་ཐུག་བཀག་ཐུབ་པ་བྱས་པ་ཡིན་ན། སོ་སོ་སོ་ཁྲིམས་སྲུང་གི་འདུག་བ་ཟེར་བ་འདི། ད་ཚུལ་ཁྲིམས་ཟེར་མཁན་དེ་ང་རང་ཚོ་ཚེ་འདི་ལ་སྐྱེ་བ་ལེན་ནས་དངོས་གནས་དྲང་གནས་ལུས་བཟང་བ། ཨ་ནི་གཅིག་དབང་པོ་ཡན་ལག་སྐྱོན་ཅན་མེད་པ། རིག་པ་གསལ་བ། འདི་འདྲའི་ཡོང་ཡག་གང་སྐྱེ་བ་སྔ་མའི་གི་ཚུལ་ཁྲིམས་སྲུང་བའི་རྐྱེན་གྱིས་རེད་ཟེར་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཨ་ནི་སློབ་དཔོན་ཟླ་བ་གྲགས་པས་ཀྱིས་གསུངས་འདུག་ཨ་ནི་སྐྱེ་བོ་ཚུལ་ཁྲིམས་རྐང་པ་ཉམས་རེ་འབྱུང་། ཚུལ་ཁྲིམས་ཡག་པོ་མ་སྲུང་བྱས་ཨ་ནི་ཅིག་སྦྱིན་པ་དང་དེ་འདྲའི་གི་བཟོད་པ་ཡག་པོ་སྒོམ་པ་ཡིན་ན། ཅིག་དམྱལ་བ་དང་དེ་འདྲའི་སྐྱེ་ཡག་གི་ངན་སོང་ལ་སྐྱེ་ཡག་གི་རྒྱུ་བསགས་དགོས་རེད། ཚུལ་ཁྲིམས་ཡག་པོ་མ་སྲུང་སྦྱིན་པ་བཏང་ན་ཡང་ཕན་མ་རེད། དཔེར་ན་ཀླུ་འདི་འདྲའི་གི་ཅིག་ཀླུ་འདི་འདྲའི་རྩ་བའི་ཁོ་དུད་འགྲོ་ངན་འགྲོ་བར་དཔེ་མི་སྲིད་པའི་ཅིག་རྒྱུ་ནོར་ཆེན་མོ་སྟོབས་ཆེན་མོ་ཡོང་གི་འདུག་འདི་སྔར་ཁོ་སྦྱིན་པ་བཏང་བ་བྱས་ཨ་ནི་ཚུལ་ཁྲིམས་མ་སྲུང་བའི་རྐྱེན་གྱིས་ཨ་ནི་དེ་འདྲའི་གི་དམྱལ་བ་ནང་ལ་ག་ད་ངན་སོང་ལ་སྐྱེ་ཡག་ཡོང་གི་འདུག་ དེ་འདྲའི་གཞུང་ནང་དུ་གསུངས་འདུག་ཟེར་བ། དེ་གཞུང་དེ་འདྲ་ཡོད་རེད་ཟེར་བ། ཨ་ནི་མི་ཚང་ཆེན་པོ་དེ་འདྲའི་གི་ཨ་ནི་ཅིག་སྦྱིན་བདག་གི་ཁྱི་དེ་འདྲའི་གི་སྐྱེ་བ་བླང་ཡ། ད་དེ་ཚོ་སིང་ག་པུར་དེ་དཔེ་འདུག་བ། ཁྱི་དེ་ཚོ་མོ་ཊ་ནང་ཁྲིད་འགྲོ་ཡ་དེ་ཚོ་དངོས་གནས་དྲང་གནས་ད་སྐྱེ་བ་སྔ་མའི་གི་ཁོ་ཅིག་སྦྱིན་པ་དང་ལས་ཡག་པོ་བྱས། ད་ཁོ་ཚུལ་ཁྲིམས་མ་སྲུང་བའི་གི་ཁོ་ཁྱི་ལ་སྐྱེས་ནས་འདི་འདྲ་ཡོང་འདུག་བ། ད་དེ་འདྲའི་གི་དཔེ་ཡོང་འདུག་འདི་འདྲ་གསུངས་འདུག་བ་ཟེར་བ། ད་དེ་ཚོ་དངོས་གནས་འདུག་ཅིག་བསམ་བློ་བཏང་བ་ཡིན་ན་ཁྱད་པར་གཏན་ནས་ཡོད་རེད། དཔེར་ན་འདི་ལ་འགྲེལ་བཤད་རྒྱབ་སྟངས་གསུམ། ནང་པ་སངས་རྒྱས་པའི་ངོས་ནས་ཅིག་ད་འགྲེལ་བཤད་རྒྱབ་སྟངས་དེ་ཨ་ནི་སྐྱེ་བ་སྔ་མའི་ལས་དང་ཚུལ་ཁྲིམས་དེ་འདྲས་བསྲུངས་པའི་མི་ལུས་ཐོབ་ཡ། ད་ཅིག་ཆོས་ལུགས་གཞན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་ཁོ་རང་ཚོ་གི་ད་ཅིག་འདི་ནས་མི་ལུས་ཟེར་མཁན་འགྲེལ་བཤད་རྒྱག་ཡ་གཅིག་ཨ་ནི་ཚན་རིག་པས་ཀྱི་ད་ཅིག་འདི་འགྲེལ་བཤད་རྒྱག་ཡ་གཅིག་ད་དེ་ནས་གསུམ་ཡོང་འདུག་ག་ཟེར་བ། ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཅིག་ཚེ་འདི་ལ་མི་ལུས་ནས་མི་ལུས་བཟང་པོ་གནས་ཡ། འདི་ཚོ་གང་བ་སྐྱེ་བ་སྔ་མའི་ལས། དངོས་གནས་དྲང་གནས་100%སྐྱེ་བ་སྔ་མའི་ལས་ལ་བརྟེན་ནས་ཚེ་འདི་ལ་ཅིག་མི་ལུས་གནས་ཡ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་གིས་ཨ་ནི་དཀོན་མཆོག་གིས་བཟོས་པ་རེད། ད་དེ་འདྲའི་དྲི་བ་ད་དྲི་བ་ཆེན་པོ་རེད་བ། དཔེར་ན་ཕ་མ་གཅིག་ལ་སྤུ་གུ་གསུམ་སྐྱེ་བ་ཡིན་ན། འཇིག་རྟེན་བཀོད་པ་པོས་བཟོས་པ་ཡིན་ན་གསུམ་པ་གཅིག་པ་བཟོ་དགོས་ཀྱི་འདུག་བ། དེ་ནང་ལོགས་ལ་རིག་པ་ཡག་སྡུག་སྤྱོད་ལམ་ཡག་སྡུག་མདོག་ཡག་སྡུག་འདྲ་མི་འདྲ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། དེ་ག་ནང་བཞིན་གྱི་ཚན་རིག་པས་ཀྱི་ད་འདི་ལ་འགྲེལ་བཤད་འདྲ་བོ་ཅིག་ཁོ་ལོགས་སུ་རྒྱག་རོགས་བཤད་པ་ནི་དེ་ཙམ་ཁས་ལེན་དགོས་མ་རེད། ད་ཇི་ནི་ཟེར་ནས་ཅིག་རྫས་ཀྱི་ཐོག་ནས་འདི་འདྲའི་གི་ད་འགྲེལ་བཤད་རྒྱག་ཡོད་འདུག་བ། ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཅིག་སྐྱེ་བ་སྔ་མའི་ལས། ཨ་ནི་ཚུལ་ཁྲིམས་སྲུང་བ་བྱུང་བ་ཟེར་ཡིན་ཏེ། དངོས་གནས་དྲང་གནས་ཅིག་ད་དེང་སང་ཚན་རིག་པས་འདི་ལ་དོ་སྣང་ཞེ་པོ་སྤྲད་དགོས་རེད་ཟེར་བ། འཛམ་བུ་གླིང་ལ་མི་དུང་ཕྱུར་ལྷག་དུང་ཕྱུར་70་ལྷག་ཡོད་ལ། མི་ནོར་ཟེར་ཡིན་ན་དཀོན་པོ་རེད་འདུག་ཨ་ཟེར་བ། མི་ནོར་ཡ་ཟེར་ཡིན་ཏེ། ཁ་ཤས་ཀྱིས་གདོང་པ་གཅིག་པ་ཡིན་ན་འགྲོ་སྟངས་ཁ་ཁ། ཡང་ཁ་ཤས་ཀྱིས་གདོང་པ་དང་འདི་གཅིག་པ་ཡིན་ན་ཡང་ཅིག་སྐད་ཆ་བཤད་སྟངས་ཁ་ཁ། རྩད་བཅད་པ་ཡིན་ན། ད་དངོས་གནས་དྲང་གནས་སྐྱེ་བ་སྔ་མའི་ལས་ཟེར་མཁན་དེ་ལ་ཐུག་བསྡད་མཁན་འདྲ་ཞིག་འདུག་ཨ། དཔེར་ན་ང་རང་ཚོ་ནམ་རྒྱུན། སྔ་མ་གང་འགྲོ་སྔ་མ་གང་འགྲོ་ད་ལྟའི་ལུས་ལ་ལྟོས། སྐྱེ་བ་སྔ་མ་དེ་ག་རེ་བྱས་ཡོད་མེད་དེ་ད་ལྟའི་ལུས་ལ་ལྟ་དང་ཁྱོད་རང་ལུས་དེ་དངོས་གནས་དྲང་གནས་ལུས་དེ་ཅིག་རྣམ་སྨིན་གྱི་ད་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་ད་བཟང་བ་དང་དེ་འདྲའི་གི་མང་པོ་ཞིག་གསུངས་ཡོད། དེ་འདྲའི་བྱུང་བ་ཡིན་ན་དངོས་གནས་ཁྱོད་རང་སྐྱེ་བ་སྔ་མ་ཡག་པོ་བྱས་འདུག་ཨ་སྒྲུབ་ཐུབ་ཀྱི་རེད། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། ད་ད་ལྟ་སྐྱེ་བ་ཕྱི་མ་དེ་ཁྱོད་རང་ལུས་ཡག་པོ་ལྡན་དང་མ་ལྡན་ད་ལྟ་བའི་གི་ཨ་ནི་པའི་སེམས་དང་ད་ལྟ་བའི་ལུས་ངག་ཡིད་གསུམ་སྤྱོད་ལམ་ལ་རག་ལས་པ་ད། འོ་དེ་འདྲའི་གཞུང་ནང་ལ་གསལ་གྱི་འདུག་ཨ། དེ་དཔེ་གལ་ཆེན་པོ་རེད་འདུག་ཨ། ཚུལ་ཁྲིམས་ཟེར་གསུང་དགོས་འདུག་ཨ། ཡང་། དེ་ཡིན་པ་ཡིན་ཙང་ད་བསླབ་པ་གསུམ་གྱི་ནང་ནས་ཀྱི་ཨ་ནི་གཅིག་ལས་དང་པོ་ལ་གལ་ཆེ་ཤོས་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་གྲུབ་འདུག་ན་དེ་གའི་དེ་ལས་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ། ད་དེ་ནས་ཀྱི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་བྱང་ཆུབ་སེམས་ལ་སོགས་པ་སྐྱེ་ཡ་དེ་ལས་སླ་བོ་ཆགས་ཀྱི་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་སྲུང་སྲུང་ཟེར་མཁན་དེ་ཚུལ་ཁྲིམས་བསླབ་པ་བསླབ་པ་ཟེར་མཁན་དེ་ང་རང་ཚོ་གི་ད་བྱང་ཆུབ་སེམས་དཔའི་སྡོམ་པའི་གི་མི་མཐུན་ཕྱོགས། རྩ་ལྟུང་18་དང་ཉེས་བྱས་46། འོ་དེ་འདྲའི་གི་མི་མཐུན་ཕྱོགས་སྐྱོན་མ་གོས་པ་སྲུང་བ་ཡིན་ན། བསླབ་པ་སྲུང་ཟེར་བ། བསླབ་པ་སྲུང་བ་རེད་ཟེར་བ། དེ་ག་ནང་བཞིན་གྱི་ད་ལས་སླ་ས་ཅིག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ཡར་མར་འགྲོ་དུས་སྒང་ལ་ཅིག་མི་ལ་ཚིག་ངན་མ་ལབ་པ་བྱས། བཟང་པོ་གི་རྣམ་པ་བསྟན་ནས་སྐད་ཆ་བཤད་པ་ཡིན་ན། ཀུན་སློང་ཡག་པོ་ཅིག་བསྐྱེད་ན་བསླབ་པ་སྲུང་བ་རེད་ཟེར། ལས་སླ་ཤོས་ཅིག་རེད་བ། ཁྱིམ་ཚང་གཅིག་གི་ནང་ལ་འཆམ་མཐུན་བྱས། དངོས་གནས་དྲང་གནས་འཆམ་མཐུན་བྱས། ཚིག་ངན་མ་ལབ་པ་བྱས། འདི་འདྲའི་ཅིག་བསྡད་པ་ཡིན་ན། ཀུན་སློང་ཡག་པོ་ཅིག་འདི་བསླབ་པ་སྲུང་བ་རེད། བསླབ་པ་སྲུང་ཟེར་ཡིན་གཅིག་མིན་གཅིག་ཅིག་བདག་ཐོག་འདི་འདྲའི་ཅིག་ཉོ་དགོས་འདི་འདྲ་འདུག་ཏོ་ཁྱད་ཡོད་མ། སོ་སོ་ནས་ངོས་ནས་བསམ་བློ་བཏང་ཆོག་ཅིག་རེད་ཟེར་བ། ཀྱི་ཁ་སང་གི་མཚམས་རེད་བ། རྩ་བའི་གི་རྩ་ལྟུང་18། རྩ་ལྟུང་18་དེ་ཨ་ནི་ཅིག་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། ཨ་ནི་འདི་ནས་ཀྱི་34་དེ་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་དུས་སྒང་ལ། སོ་སོའི་རྒྱུད་ལ་གཙོ་བོ་མི་སྦྱིན་པའི་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ཉམས་སུ་ལེན་ནས་སོ་སོའི་རྒྱུད་ཀྱི་ཨ་ནི་དགེ་བ་ཡར་གོང་དུ་གོང་དུ་འཕེལ་ཡ་དེ་ལ། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཁོ་ལ་ཚུལ་ཁྲིམས་ཀྱི་མིང་བཏགས་པ་མ་གཏོགས་ཅིག་ཚུལ་ཁྲིམས་དེ་མཚན་ཉིད་པ་རེད་གོ་མ་རེད། ད་ཚུལ་ཁྲིམས་དངོས་གནས་དེ་ཟེར་ན་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྡོམ་པ་དངོས་གནས་དེ་རེད་ཟེར་བ། ད་འདི་ནས་ཀྱི་དེ་ནི་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡིན་ཏེ། སེམས་ཅན་དོན་བྱེད་པའི་ཚུལ་ཁྲིམས་དེ་ལ་ཨ་ནི་མི་མཐུན་ཕྱོགས་12། ཁོའི་གི་གཅིག་སེམས་ཅན་དོན་བྱེད་ཚུལ་ཁྲིམས་དེ་གི་ཨ་ནི་མི་མཐུན་ཕྱོགས་ཁོའི་ཉེས་པ་ཁོའི་སྤང་དགོས་ཡ་དེ་ལ་ཨ་ནི་12། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡིན་ཏེ། གཞན་ལ་ཕན་ཐོགས་ཡ་ཞེ་གཅིག་གཞན་ལ་ཕན་ཐོགས་ཡ་ཞེ་གཅིག་ད་ད་ལྟ་མི་མཐུན་ཕྱོགས་12་དེ་གཞན་ལ་ཕན་མ་ཐོགས་མཁན། ཀུན་སློང་དབང་གིས་པི་ཅིག་གཞན་ལ་ཕན་ཐོགས་སྙིང་མ་བྲོ་བ་དང་ཨ་ནི་གཞན་ལ་ཕན་མ་ཐོགས་པ། འོ་དེ་འདྲས་ཀྱི་ད་ཉེས་པ་ཤེས་དགོས་རེད་ཟེར་བ། གནས་ཀྱི་ཁ་སང་དེ་དང་པོ་དེ་འགྲོ་ཟེར་བ། 12་གནས་ཀྱི་35་དེ་འགྲོ། ད་36་པ་དེ། ནད་པ་ལ་རིམ་གྲོ་དང་བསྙེན་བཀུར་བྱེད་འོས་པའི་ཚེ། ཨ་ནི་ཁོང་ཁྲོའམ་ལེ་ལོའི་དབང་གིས། ཨ་ནི་ནད་པ་ལ་རིམ་གྲོ་བསྙེན་བཀུར་མི་བྱེད་པའི། ནད་པའི་རིམ་གྲོ་མི་བྱེད་པ་སྤོང་བའི་ཉེས་བྱས། ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་སོ། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་ན་བསྡད་མཁན་མང་པོ་ཅིག་ཡོང་གི་རེད་སོ། ད་དེ་འདྲའི་ན་བསྡད་མཁན་དེ་ལ་ཨ་ནི་རིམ་གྲོ་བྱེད་ཡ། རོགས་པ་བྱེད་ཡ། བསྙེན་བཀུར་ཟེར་མཁན་ཨ་ནི་ཁོ་ལ་ཅིག་ཟ་ཡ་འཐུང་ཡ་ལ་སོགས་པ་དེ་འདྲའི་བསྙེན་བཀུར་བྱེད་ཡ། སོ་སོ་ལ་བྱེད་ནུས་ཡ་གི་ནུས་པ་ཡོད་པ་བྱེད། དཔལ་འབྱོར་དང་ག་རེ་ཐོག་ན་ཡ་ནུས་པ་ཡོད་པ་བྱེད། ཨ་ནི་དེ་འདྲའི་མ་བྱས་པ་བྱས། ཨ་ནི་དེ་འདྲའི་ཁོང་ཁྲོ་དང་ལེ་ལོའི་དབང་གིས་ཁོ་ལ་ཅིག་སྐྱེ་བ་སྔ་མ། ཁ་སང་སྔ་མ་ཁོ་ལ་ང་ལ་ཡག་པོ་བྱས་མ་སོང་། ངའི་སྤུན་ཀྱག་ལ་ཁོ་ཡག་པོ་བྱས་མི་འདུག་རྩོད་རྒྱབ་ཤག་འཁྲུག་པ་རྒྱབ་ཤག་དེ་ངས་བྱེད་ཀྱི་མེད་ཟེར་དེ་འདྲའི་ཁོང་ཁྲོ་བྱས། ལེ་ལོའི་དབང་གིས། ལེ་ལོའི་དབང་གིས་ད་ང་ལ་བྱེད་འདོད་བྱེད་ཡ་ཡོད། པེ་ཤ་ཡོད། དངུལ་ཡོད། ཡིན་ནའི་གི་ཁོ་སྨན་ཁང་ལ་ཡོད་རེད། ང་ད་དེ་འགྲོ་ཡ་ཉོབ་ཀྱི་འདུག་ཟེར། ད་ཡོང་ར་ལེ་ལོའི་དབང་གིས། ལེ་ལོའི་དབང་གིས། འོ་དེ་འདྲས་བྱས་ནས་ཨ་ནི་ག་རེ་བསྙེན་བཀུར་མི་བྱེད་པའི་ནད་པ་ལ་རིམ་གྲོ་བྱེད་པ་དངོས་གནས་བྱས་ན་བྱེད་དགོས་རེད། བྱེད་པ་དེ་ཚུལ་ཁྲིམས་ཀྱི་ཡོན་ཏན་རེད་ཟེར་བ། དགེ་བ་ཆོས་སྡུད་ཀྱི་ཚུལ། དགེ་བ་ཆོས་སྡུད། སེམས་ཅན་དོན་བྱེད་ཚུལ་ཁྲིམས་ནི་གཞན་ལ་ཕན་ཐོགས་ཡ་ཞིག་རེད་བ། དེ་འདྲས་ཀྱི་ནད་པ་ལ་རིམ་གྲོ་འདི་བྱེད་པ་ཡིན་ན། ཁོ་དགེ་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ཡོན་ཏན་རེད་ཟེར་ཡན་ལག་ད་དེ་འདྲས་མ་བྱས་པ་བྱས་སྤོང་བ་ཡིན་ན་ཨ་ནི་ཉེས་བྱས་སྐྱེ་དགོས་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ནད་པ་འགྲོ་ལ་ཁྲོ། ནད་པ་དེ་ལ་སློབ་གསོ་བཏང་ཡ་དང་ནད་པ་ལ་སྨན་སྦྱིན་ཡ་དང་ཨ་ནི་དེ་འདྲའི་མང་པོ་གནང་བའི་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྣམ་འཕྲུལ་ཨ་ནི་སྨན་པའི་རྒྱལ་པོ། ནད་པ་ལ་ཅིག་ད་སྨན་ལ་སོགས་པ་དེ་འདྲས་ཀྱི་ཅིག་སྦྱིན་ནས་ཨ་ནི་ནད་པ་ཡར་གསོ་ཡག་དེ་འདྲས་བསྟན་འདུག་ད་སྤྲུལ་པ་མང་པོ་བསྟན་གནང་འདུག་ཨ། ད་དེ་ནས་ཀྱི་སྡུག་བསྔལ་སེལ་བར་མི་བྱེད་པའི་ཉེས་བྱས། ད་ད་ལྟ་འདི་དེ་ནད་པ་ལ་རེད་བ། ད་དེ་ཡང་ལོང་བ་བྱེད། འོན་པ་ཡན་ལག་མེད་པ་དང་ལམ་གྱིས་ངལ་བ་དང་། ད་ལོང་བ་ཡོང་འོན་པ་བྱེད། ཨ་ནི་ཡན་ལག་དེ་ཚོ་མེད་པ་བྱེད། ལམ་གྱིས་ངལ་བ་ཟེར་དུས་སྐབས་ན་ཨ་ནི་ལམ་ཐག་རིང་པོ་འགྲོ་ནས་དཀའ་ལས་ཁག་དེ་ཡ་དེ་འདྲས་བྱེད། ད་དེ་འདྲས་ལ་སྡུག་བསྔལ་སེལ་དགོས་ར། ཨ་ནི་སྒྲིབ་པ་ལྔ་ཟེར་ད་ཁ་སང་གོང་ལ་ཞུ་དེ་བྱེད། གནོད་སེམས་སོགས་རྣམ་རྟོག་གི་སྡུག་བསྔལ། གཞན་གྱིས་དམའ་ཕབ་པ། གཞན་གྱིས་ཁོ་ལ་དམའ་འབེབས་བྱས་ནས་ད་ཡང་སྡུག་བསྔལ་ཡོང་གི་འདུག་བ། འོ་དེ་འདྲའི་བདུན་པོ་གང་རུང་ལ་ཁོང་ཁྲོ་དང་ལེ་ལོའི་དབང་གིས་སྡུག་བསྔལ་དེ་དག་སེལ་བའི་ཐབས་མི་བྱེད་ན་སྡུག་བསྔལ་སེལ་བར་བྱེད་པའི་མི་བྱེད། ད་འདི་ལ་ཕར་འགྲོ་ནས་སློབ་གསོ་བཏང་དགོས་ཡ་དེ་འདྲས། དཔེར་ན་ཁ་ཤས་ཀྱིས་འོན་པ་བྱེད། ཨ་ནི་ན་དེ་དེ་འདྲས་ལ་ད་ཁྱོད་རང་ཨ་ནི་དཔེ་དཀའ་ལས་ཡོད་རེད། ད་དེ་འདྲས་ཀྱི་སེམས་པ་ཅིག་ཁོ་ཡི་སེམས་ལ་ཕན་ཡག་གི་སྐད་ཆ་དེ་འདྲས་བཤད་ནས་སློབ་གསོ་བཏང་ནས་ཨ་ནི་སྡུག་བསྔལ་སེལ་ཡ་དེ་འདྲས་རེད། དེ་འདྲས་མི་སེལ་བ། དེ་འདྲས་སེལ་ཡག་གི་རང་ལ་ནུས་པ་ཡོད་བཞིན་དུ་མ་སེལ་བ་ཡིན་ན་ཨ་ནི་ཉེས་བྱས་བྱུང་དགོས་རེད། སེལ་བ་ཡིན་ན་གཞན་རྩ་ལ་སྡུག་བསྔལ་འགྲོ་ནས་ཁོ་སྐད་ཆ་བཤད་ནས་སེལ་བ་ཡིན་ན་སློབ་གསོ་བཏང་བ་ཡིན་ན་ཨ་ནི་སོ་སོ་ལ་དགེ་བ་བསགས་ཀྱི་རེད། འདི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་དགོས་རེད་ཟེར་བ། འོ་ལགས་སོ། ད་དེ་ནས་38་པ་དེ། བདེ་སྤྱིའི་དོན་ལ་ཚུལ་བཞིན་མ་ཡིན་པར་ཞུགས་པའི་སེམས་ཅན་ལ་ཁོང་ཁྲོ་བ་དང་སྐྱོན་རིག་པའི་ཉེས་བྱས་ཚུལ་བཞིན་མི་བྱེད་ན་བག་མེད་པར་རིག་པའི་ཉེས་བྱས་ཟེར། ད་འདི་ཟེར་ན་ཚེ་འདི་དང་ཕྱི་མ། དཔེར་ན་ང་རང་ཚོ་ཚུལ་ཁྲིམས་སྲུང་ཡ་དེ་ཚོ་ཨ་ནི་ཚེ་འདི་ལ་ཅིག་ནད་མེད་པ་ན་ཚ་མེད་པ་ཨ་ནི་དཔལ་འབྱོར་དང་ལོངས་སྤྱོད་འདི་འདྲའི་ཡོང་བ་ཤོག་བསམ་ནས་དེ་འདྲའི་ཅིག་ཀུན་སློང་འཁྱེར་བ་ཡིན་ན་ཨ་ནི་ཁོ་ཚུལ་བཞིན་མ་ཡིན་པ། ཚུལ་དང་མ་མཐུན་པ་འདི་ནོར་བ་ཆགས་པ་རེད་ཟེར་བ། ཚུལ་དང་མ་མཐུན་ནོར་བ་བྱས། ཨ་ནི་སྐྱེ་བ་ཕྱི་མ་ལ་ཚེ་འདི་ལ་ཚུལ་ཁྲིམས་སྲུང་ནས་སྐྱེ་བ་ཕྱི་མ་དེ་ཚོ་ཅིག་ཡང་དཔལ་འབྱོར་ཡག་པོ་ཡོང་ཡ་དང་ཨ་ནི་དེ་འདྲའི་གི་ཅིག་དགོངས་པ་ཅིག་བཞེས་པ་ཡིན་ན་ཁོ་ཚུལ་བཞིན་མ་ཡིན་པའི་ནོར་བའི་བྱ་བ་ལ་ཞུགས་པ་རེད། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པའི་གི་ད་མི་མཐུན་ཕྱོགས་སྲུང་ཡ་བསླབ་པ་སྲུང་ཡ་གང་ག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲའི་ཅིག་ཀུན་སློང་བཞེས་དགོས་རེད་ཟེར་བ། ཨ་ནི་དེ་འདྲའི་དེ་ལ་ཁོང་ཁྲོ་བ་དང་དེ་དག་གི་སྐྱོན་མེད་པའི་ད་དེ་འདྲའི་དེ་བྱང་ཆུབ་སེམས་དཔའ་དེ་གི་དེ་འདྲའི་གི་ད་དྲན་དེ་ཉིད་ཚེ་འདི་ཕྱི་ལ་དེ་འདྲའི་གི་ད་ཚུལ་བཞིན་མ་ཡིན་པར་ཞུགས་པའི་སེམས་ཅན་དེ་ལ་ཨ་ནི་ཁོང་ཁྲོ་དང་ལེ་ལོའི་དབང་གིས་སྐྱོན་མེད་པའི་རིགས་ཇི་ལྟར་འཚམས་པ་ཚུལ་བཞིན་ད་སྐྱོན་མེད་པ་ཞིག་བྱང་ཆུབ་སེམས་དཔའ་དེ་ཡང་ཁོ་ལ་སྐྱོན་མེད་པ་ཞིག་སྐྱོན་མེད་པའི་རིགས་ཅིག་བཤད་པ་མ་གཏོགས་ཅིག་སྐྱོན་དང་ཡོད་པའི་རིགས་བསམ་ན་ཕན་གྱི་མ་རེད་ཟེར་བ། ཨ་ནི་སྐྱོན་མེད་པའི་རིགས་ཅིག་ཇི་ལྟར་འཚམས་པའི་ཚུལ་བཞིན་ཁོ་ལ་ད་ཚུལ་བཞིན་མ་ཡིན་པ་ཁོ་ལ་བརྟེན་ནས་ཨ་ནི་བག་མེད་པའི་ཉེས་པ་མེད་པ་འབྱུང་དགོས་རེད་ཟེར་བ། འོ་ལ་དེ་ནི་རང་ལ་ཕན་འདོད་པ་ལ་མནར་སེམས་པའི་ལེ་ལོའི་དབང་གིས་ཁས་ལེན་མི་བྱེད་ན་ཨ་ནི་བྱིན་པ་ལེན་དུ་མི་བཟོད་པའི་ཉེས་བྱས། ད་དེ་རྩ་བའི་གི་ཕན་པ་སྒྲུབ་ཟེར་མཁན་དེ་ཨ་ནི་ཟང་ཟིང་སྒོ་ནས་ཨ་ནི་ཕན་པ་སྒྲུབ་ཡ་ཡོང་བ་རེད། ཨ་ནི་ཆོས་སྒོ་ནས་ཕན་པ་སྒྲུབ་ཡ། དེ་འདྲའི་ཕན་པ་སྒྲུབ་པ་དེ་ལ་ཨ་ནི་ཁོ་ཕན་ལན་བྱེད་དགོས་རེད་ཟེར་བ། དྲིན་ལན་གཟོ་བ། དྲིན་ལན་ལོག་འཇལ་མ་ཡིན་པར་དྲིན་ལན་བཀའ་དྲིན་དྲན་དགོས་རེད། ད་ལྷག་པར་དུ་ང་རང་ཚོ་ཕ་མེས་ཀྱི་བཀའ་དྲིན་དེ་དཔེ་གལ་ཆེན་པོ་རེད་བ། ཕ་མ་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་དཀའ་ལས་བརྒྱབ་ནས། ཁོག་པའི་ནང་དུ་སྤུ་གུ་ཆགས་ནས་དཀའ་ལས་བརྒྱབ་ནས་དེ་འདྲའི་གི་ཕ་མ་མ་སྐྱེས། ཨ་ནི་སོ་སོའི་མི་ཚེ་འགྲོ་སྟངས་བཟོས། ད་དེ་འདྲའི་རྐྱེན་པས་ཨ་ནི་ཅིག་སྤུ་གུ་ལ་སོགས་པ་ཕ་མེས་ཀྱི་བཀའ་དྲིན་དྲན་དགོས་ཀྱི་རེད། དེ་འདྲའི་མ་དྲན་པ་དེ་འདྲའི་བྱས་པ་ན་ད་དྲིན་ལན་ལོག་འཇལ་ཨ་ནི་ཉེས་པ་ཆེན་མོ་བསགས་ཀྱི་འདུག་བ་ཟེར་ང་རང་ཚོ་རེད་བ། དེ་ལས་ད་འདི་འདྲས་འོ་འདི་འདྲ་བ་ཅིག་རེད་ད། པ་དེ་གཞན་གྱི་མྱ་ངན་མི་བཟོད་པའི་ཉེས་བྱས། དཔེར་ན་ཉེས་ལྟུང་བ་ལོངས་སྤྱོད་བྲལ་བའི་མྱ་ངན་བྱུང་བའི་སེམས་ལ་ཨ་ནི་བརྣབ་སེམས་དབང་གིས་ལེ་ལོའི་དབང་གིས་མྱ་ངན་མི་བཟོད་པ། ད་ཉེས་ལྟུང་ཟེར་ན་རྐུན་ཇག་བྱེད་རོ། ལོངས་སྤྱོད་དང་བྲལ་བ། ལོངས་སྤྱོད་དང་བྲལ་བའི་མྱ་ངན་བྱུང་བ། ད་མྱ་ངན་དེང་སང་འཛམ་བུ་འདི་ན་དཔེར་ན་དམག་གིས་བྱུང་བའི་མྱ་ངན། ཨ་ནི་ཆུ་གིས་འཇིག་པའི་མྱ་ངན། རླུང་། ད་དེ་འདྲས་ཀྱི་མྱ་ངན་འདྲ་མ་འདྲ་ཡོང་གི་འདུག་ཟེར་བ། ཨ་ནི་ལོངས་སྤྱོད་ཅེས་པའི་ད་ལོངས་སྤྱོད་ཀྱི་ཏིག་ཚོང་དང་ལམ་འགྲོ་དེ་འདྲའི་མ་ཡོང་བའི་མྱ་ངན། ད་དེ་མྱ་ངན་མང་པོ་ཡོང་བསྡད་ཀྱི་རེད་བ། དེ་འདྲས་ཀྱི་བྱུང་ངན། ད་གང་ཟག་དེ་ལ་ནི་བྱང་ཆུབ་སེམས་དཔའ་དེ་གི་བརྣབ་སེམས་དབང་གིས་ལེ་ལོའི་དབང་གིས་མྱ་ངན་དེ་དངོས་གནས་བྱས་ན་སེལ་དགོས་ཀྱི་རེད་ཟེར་བ། ད་མྱ་ངན་སེལ་ཟེར་དུས་སྐབས་ལ་ད་ཁོ་ལ་ཅིག་ཕར་འགྲོ་ནས་གཞན་ཕན་ཆེད་དུ་བསམ་བློ་བཏང་སྟངས་དང་ཨ་ནི་ཅིག་ཀུན་སློང་འཁྱེར་སྟངས་དེ་འདྲའི་གི་ཅིག་བསམ་བློ་བཏང་སྟངས་ཀྱིས་གཞན་གྱི་མྱ་ངན་སེལ་དགོས་ཀྱི་རེད། གཞན་གྱི་མྱ་ངན་འདི་འདྲའི་སེལ་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་གི་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་ཀྱི་རེད། ད་དེ་འདྲའི་གི་གཞན་གྱི་མྱ་ངན་སེལ་བར་མི་བྱེད་པ་ཡིན་ན་ཨ་ནི་ཉེས་པ་སྐྱེ་གི་རེད་ཟེར་བྱང་ཆུབ་སེམས་དཔའ་རེད་བ། ཞེས་བྱ་བ་སྟེ། ཟས་སྐོམ་སོགས་སྤོང་བ་ལ་བརྣབ་སེམས་དང་ལེ་ལོའི་དབང་གིས་མ་བྱིན་པ་དང་ནོར་འདོད་པ་རྣམས་ལ་མི་སྦྱིན་པའི་ཉེས་བྱས། ད་ཅི་ན་མི་སྐྱོ་བོ་འདི་འདྲ་དང་ཁ་ཤས་ཀྱིས་ཨ་ནི་ཟས་ལ་སོགས་པ་དང་ཟས་དང་གནས་མལ་དེ་འདྲའི་དང་སློང་མཁན་དེ་ལ་ཨ་ནི་ཅིག་སློང་མཁན་ཡོང་མཁན་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་དེ་གིས་ཅིག་བརྣབ་སེམས་པ་དང་ཨ་ནི་ལེ་ལོའི་དབང་གིས་འདི་འདྲ་མ་བྱིན་ན་ཨ་ནི་ནོར་འདོད་པ་མི་སྦྱིན་པའི་ཉེས་བྱས་སྐྱེ་གི་རེད། ད་དེ་ཅི་དང་ཡོང་གི་རེད་བ་ཟེར་བ། ད་ག་དེ་མ་གི་དགོན་པ་འདི་འདྲ་ལ་ད་རྒྱ་གར་ཞེ་པོ་ཅིག་སློང་མཁན་སླེབས་རོགས་སྒོ་རྡུང་ནས། ནི་ང་ཚོ་ད་ལང་མཁན་མ་འགྲོ་རོགས། ཨ་ནི་མ་སྟེར་བ་ལེ་ལོའི་དབང་གིས་ད། ལེ་ལོའི་དབང་གིས་ལང་མཁན་མ་འགྲོ་ཅེས་ནོབ། ཨ་ནི་ལེ་ལོའི་དབང་གིས་དེ་འདྲའི་གི་ད་མ་སྟེར་བ་ཡིན་ན་ཡང་ཨ་ནི་ཉེས་བྱས་སྐྱེ་གི་འདུག་བ། ད་ཡ་གི་གི་ད་ལྟ་རྩ་ལྟུང་ནང་ལ་བདག་བསྟོད་གཞན་སྨོད་ཀྱི་ཉེས་བྱས། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་དང་འདི་གཉིས་དེ་འདྲ་དགོས་ཟེར་བ་སོ། ཡ་གི་དེ་སེར་སྣའི་དབང་གིས། ད་ད་ལྟ་འདི་ཨ་ནི་བརྣབ་སེམས་དང་ལེ་ལོའི་དབང་གིས་ཨ་ནི་ནོར་སྦྱིན་པ་ལ་མི་སྦྱིན་པའི་ཉེས་བྱས། རྩ་བའི་ང་རང་ཚོ་བྱས། ད་སློང་མཁན་བྱུང་བའི་སྐབས་ལ་སེམས་པ་རྣམ་དག་ནི་ཆེ་ཆུང་གང་ཡང་ཡོད་མ་རེད་ཟེར་བ་ཁོ། ཆེ་ཆུང་གང་ཡང་ཡོད་མ་རེད། སེམས་པ་རྣམ་དག་གིས་ག་ཚོད་ཅིག་སྤྲད་ཡིན་ན་ཀུན་སློང་རྣམ་པར་དག་པས་སྤྲད་པ་ཡིན་ན་ཨ་ནི་དགེ་རྩ་ཆེན་མོ་བསགས་དགོས་རེད་ཟེར་བ། ཕ་གི་སློང་མཁན་དེ་ཡང་ད་ཁོ་འུ་ཐུག་ནས་ཅིག་ཐབས་ཟད་ནས་སློང་བསྡད་མཁན་རིགས་གཅིག་ཡོང་གི་རེད། རིགས་གཅིག་ཁོ་ད་ཡོད་ནས་ཀྱི་འདོད་པ་ཆེ་བ་དང་ཆོག་མི་ཤེས་པའི་རྐྱེན་གྱིས་ཡང་ཡོང་བསྡད་ཁག་རིགས་མང་པོ་ཡོང་བསྡད་འདུག་བ་ཟེར་བ། ཡི་དྭགས་འཇོམས་མཁན་མ་ཟེར་མཁན། ཡི་དྭགས་རེད། ད་འཇོམས་མཁན་མ་ཟེར་མཁན་གྱི་ཁོ། ད་ཁོ་དེ་དུས་ཡི་དྭགས་མ་རེད། ཁོ་ད་མི་ཅིག་རེད་བ། ཨ་ནི་གཞན་སྨན་གཅིག་གིས་སློང་ག་ཡིན་ནས་ཆུ་ཅིག་སྤྲད་རོགས་བྱེད། ཨ་ནི་ཁོ་ཆུ་ཐིགས་པ་ཅིག་ཡང་ཨ་ནི་ཅིག་ཆུ་ཅིག་མ་སྤྲད་པའི་དེ་འདྲས་ཀྱི་ད་རྣམ་སྨིན་དབང་གིས་ཁོ་ཡི་དྭགས་ལ་སྐྱེས་ནས་ཨ་ནི་སྐེ་ལ་མདུད་པ་དགུ་དེ་འདྲས་བྱུང་ཆོག་ད་དེང་སང་ང་ཚོ་གཏོར་མ་ཇི་ལྟར་བཏང་གི་འདུག་ཨ། དེ་འདྲའི་སྐབས་ལ་ཁོ་ཡི་དྭགས་འཇོམས་མཁན་མ་ལ་ཨ་ནི་ཆུ་ཐིགས་པ་ཅིག་འདུག་མ་འདོན་པའི་མཚམས་དང་བཅས་པའི་ཨ་ནི་ཆུ་ཐིགས་པ་ཅིག་འདུག་ད་ལྟ་བླུག་དགོས་རེད་ཟེར་བ། ད་ཁོ་ཆུ་ཐིགས་པ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་ཁོ། ཁོ་ག་ཡིན་ས་སྔར་རེད་ད་སེར་སྣ་བྱས་ནས་ཆུ་ལ་སེར་སྣ་བྱས་ནས་ཁོས་ཡིན་དང་མིན་གྱི་བྱས་ཙང་དེ་སྦྱིན་པ་བཏང་ཡ་ཟེར་མཁན་དེ་ལ་ད་ཅིག་བསམ་བློ་འཁྱེར་སྟངས་མ་ལ་དེ་ཉེན་ཁ་ཚ་བོ་ཡོད་རེད་ཟེར་བ། གནས་42པ་སྟེ། འཁོར་འདུལ་བ་རྣམས་ལ་བརྣབ་སེམས་དང་ལེ་ལོའི་དབང་གིས་གདམས་ངག་མི་སྟེར་བ། དེ་དག་གིས་བྲམ་ཟེ་དང་ཁྱིམ་བདག་ལ་ཡོན་མཆོད་དུ་འཁོར་རྣམས་ཀྱི་དོན་མི་བྱེད་པའི་ཉེས་བྱས། རྩ་བའི་གི་བྱང་ཆུབ་སེམས་དཔའ་གཞན་དོན་བྱེད་པ་ལ་འཁོར་བསྡུ་དགོས་སོ། འཁོར་བསྡུ་དགོས་རེད། བྱང་ཆུབ་སེམས་དཔའི་གི་གཞན་དོན་བྱེད་པ་ལ་ཆོས་གསུང་དགོས་རེད། བྱང་ཆུབ་སེམས་དཔའི་གི་སྦྱིན་པ་བཏང་ཡ་དཔེ་ཆ་དེ་འདི་འདྲའི་དེ་གནས་སྐབས་མ་གཏོགས་ཅིག་ཡག་གི་ཐར་པའི་རྒྱུ་ལ་འགྲོ་ཡ་དེ་ཡོང་གི་མ་རེད་བ། ད་མ་ཆོས་གསུང་བ་ལ་འཁོར་བསྡུ་དགོས་རེད། ཇི་ལྟར་འཁོར་བསྡུ་བ་དེ་འདྲའི་དེ་ལ་ཨ་ནི་དཔེ་ཅིག་མིའི་སྐྱེ་ལ་དེ་ནི་གདམས་ངག་ཆོས་ལ་སོགས་པ་གདམས་ངག་མི་སྟེར་བ། ཨ་ནི་དེ་དག་གིས་དེ་དག་ལ་ཟེར་ན་ཨ་འཁོར་བསྡུ་བ་ད་དགེ་ཕྲུག་རེད་བ། དགེ་ཕྲུག་དེ་དག་ལ་ཨ་ནི་ཅིག་ཨ་ནི་དོན་བྱེད་པའི་བྱ་བ་མ་བྱས་པ་འདི་འདྲའི་ཆོས་ཚུལ་བཞིན་དུ་དེ་འདྲ་མ་བྱས་པ་ཡིན་ན་ཨ་ནི་འཁོར་རྣམས་ཀྱི་དོན་མི་བྱེད་པའི་ཉེས་བྱས་སྐྱེ་བ་རེད་ཟེར་བ། ད་དེ་ནས་ཀྱི་43དེ། བྱང་ཆུབ་སེམས་དཔའི་གི་གཞན་དོན་བྱེད་པ་ལ་ཡང་ཨ་ནི་ཅིག་གཞན་གྱི་བསམ་པ་དང་མཐུན་པའི། གཞན་གྱི་བློ་དང་མཐུན་པའི་གཞན་དོན་བྱེད་དགོས་རེད་ཟེར་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཨ་ནི་དཔེ་ཅིག་ཆོས་གསུངས་པའི་སྐབས་ལ་ཨ་ནི་གདུལ་བྱ་གི་ཁམས་དང་མོས་པ་བསམ་པ་ལ་བརྟེན་ནས་གསུངས་འདུག་བ། ཁམས་དང་མོས་པ་ལ་བསམ་པ་ལ་བརྟེན་ནས་ཕ་གི་མི་ལ་གང་འདོད་པ་ཅིག་མ་གསུངས་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཅིག་ཕ་གི་གཞན་དོན་གྲུབ་ཐུབ་ཀྱི་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་བདག་འདོད་མཁན་ལ་མ་བདག་སྟོན། ཨ་ནི་བདག་མེད་འདོད་མཁན་ལ་བདག་མེད་སྟོན། དེ་འདྲའི་གནང་འདུག་བ། དེ་ག་ནི་བྱང་ཆུབ་སེམས་དཔའ་དེ་ཚོ་མི་ལ་དཔེ་ཆོས་གསུངས་པའི་སྐབས་ལ་ཐབས་ལ་མཁས་པ། ཕ་གི་གང་ཟག་དེ་གི་བློ་དང་མཐུན་པའི་ཅིག་ཆོས་གསུང་དགོས་རེད། གཞན་གྱི་ཨ་ནི་བློ་དང་མི་མཐུན་པའི་གསུང་བ་ཡིན་ན་ཨ་ནི་དེ་འདྲའི་གི་ད་ཉེས་པ་འབྱུང་དགོས་རེད། བློ་དང་མཐུན་པ་ཅིག་གསུང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་གཞན་དོན་ད་ཅི་མི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དགེ་བ་རྣམ་པར་དག་པ་ཆགས་དགོས་རེད་ཟེར་བ། བཞི་བཞི་སྟེ། བརྣབ་སེམས་དང་ལེ་ལོའི་དབང་གིས་གཞན་གྱི་ཡོན་ཏན་དང་བསྔགས་པ་མི་བརྗོད་པ། ལེགས་པར་སྨྲ་བར་མི་བདེ་བའི་ཡོན་ཏན་བསྔགས་པ་མ་ཞུས་པའི་ཉེས་བྱས། ད་རྩ་བའི་གི་བྱང་ཆུབ་སེམས་དཔའ་ཨ་ནི་ཅིག་གནོད་སེམས་དང་དེ་འདྲའི་ལེ་ལོའི་དབང་གིས་ཨ་ནི་གཞན་ཕ་རོལ་པོའི་ཡོན་ཏན། ད་གཞན་ཕ་རོལ་པོའི་ཡོན་ཏན་ལ་བསྔགས་པ་བརྗོད་དགོས་ལ། ད་དངོས་གནས་དྲང་གནས་ཁྱོད་རང་ཡོན་ཏན་དཔེ་འདུག་སེམས་ཅན་གྱི་གཞན་དོན་ཡག་པོ་སྒྲུབ་ཀྱི་འདུག་མི་ལ་ཕན་ཐོགས་ཀྱི་འདུག་དེ་འདྲའི་བསྔགས་པ་བརྗོད་དགོས་རེད་བ། དེ་འདྲའི་བསྔགས་པ་མ་བརྗོད་པའམ། ད་ལེགས་པར་སྨྲ་བ་ལེགས་སོ་མི་སྟེར་བ། ད་ཁོ་རང་གིས་ཡག་པོ་ཞིག་གཞན་གྱིས་ཨ་ནི་མི་ཞིག་བྱང་ཆུབ་སེམས་དཔའ་ལས་གཞན་པའི་ཅིག་ཡག་པོ་བྱས་པ་སྨྲ་བ་ཡིན་ན་འདི་ལེགས་སོ་ཟེར་ཡག་པོ་འདུག་དེ་འདྲའི་མི་སྟེར་བ། ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡོད་བ། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་དྲི་བ་དྲིས་ལན་བྱས་ནས་ང་ཐ་མ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་སོ་ལེགས་སོ་ཟེར་ལེགས་པ་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར་ད་དེ་འདྲའི་སྟེར་དགོས་རེད། བསྔགས་པ་བརྗོད་དགོས་རེད། ད་དེ་འདྲའི་མ་སྟེར་བ་བྱེད། དེ་འདྲའི་བྱེད་པ་ཡིན་ན། ཨ་ནི་ག་རེ། བསྔགས་པ་མ་བརྗོད་པ་དང་། ལེགས་སོ་མ་སྟེར་བའི་ཉེས་བྱས་དེ་འདྲའི་འབྱུང་དགོས་རེད། ད་རྩ་བའི་གི་ང་རང་ཚོ་སྤྱིར་བཏང་ང་རང་ནང་ལ། མིའི་ཡོན་ཏན་དེ་ཞེ་དྲག་མཐོང་ཁག་པོ་ཞེ་དྲག་རེད་སོ། སྐྱོན་དེ་མཐོང་བདེ་པོ་ཞེ་དྲག་ཡོད་རེད་སོ། ད་དེ་སོ་སོ་གི། སོ་སོ་ངོས་ནས་ཀྱི་འཁྲུལ་ནས། དངོས་གནས་བྱས་ན་མིའི་ཡོན་ཏན་དེ་ཕར་བཙལ་བྱས་ཁོ་ལ་ཡོན་ཏན་ག་ཚོད་ཡོད་འདུག་ཨ་ནི་འདི་ནས་ཀྱི་སྐྱོན་དེ་ཕར་ལྟ། འདི་ཨ་ནི་སྐྱོན་ཡོད་ན་དངོས་གནས་དྲང་གནས་ད་ཁོ་ལ་ཅིག་དགའ་བ་བསྒོམས་ནས་ད་ཁོ་བ་སྐྱེ་བོ་ཐ་མལ་པ་རེད་ཨ། ང་ནང་བཞིན་རེད། ང་རང་ལ་སྐྱོན་ཡོད་རེད། ཡོན་ཏན་ཡོད་ན་བསྔགས་པ་ཞུ་དགོས་ཡ། དེ་འདྲའི་བྱས་པ་ཡིན་ན། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་ཀྱི་འདུག་ཨ། ད་ང་རང་སྤྱི་ཚོགས་ནང་ལ་ཅིག་ལྷག་པར་དུ་ཕྱག་ལས་གནང་མཁན་ལས་ཁུངས་ཀྱི་ཕྱག་ལས་གནང་མཁན་ཀམ་པ་ནི་དེ་ཕྱག་ལས་གནང་མཁན་ད་ག་དུས་ཡིན་ནའི་ཕྱག་ལས་འཚོ་བ་དེ་ངས་ཨོ་དེ་འདྲའི་རིགས་དེ་ལ་ག་དུས་ཡིན་ནའི་ཁོ་སྐྱོན་འདི་མ་མཐོང་བསྡད་ཡ་ཡོང་འདུག་ཨ། ད་འདི་ཚོ་རིགས་དེ་ང་རང་ག་དུས་ཡིན་ནའི་གི་སྲུང་དགོས་དཔེ་གལ་ཆེན་པོ་རེད་ཟེར་བ། དེ་ནས་ཀྱི་45པ་དེ། རྩ་བའི་གི་ང་རང་ཚོ་ད་བྱང་ཆུབ་སེམས་དཔའི་གི་ཕར་གཞན་དོན་བྱེད་ཀྱི་དེ་མི་ལ་ཕར་ཅིག་ཐོར་བསྡུས་ནས་ཆོས་གསུངས་པ་ལ། ད་ཕར་ཕྱོགས་ངོས་ནས་ཀྱི་ཅིག་སྤྱོད་པ་ངན་པ་བཤད་ན་མ་ཉན་མཁན། ད་དེ་འདྲའི་རིགས་ཅིག་ཡོང་བསྡད་ཡོད་རེད། རྩ་བའི་གི་ང་རང་ཚོ་ཅིག་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བས། སངས་རྒྱས་གྲངས་མེད་བྱོན་ནས་ཡང་ག་དུས་ཡིན་ཅིག་སེམས་མ་ཐུལ་ནས་ག་དུས་ཡིན་ནས་ད་འཁོར་བ་ལ་སྐྱེས་ནས་པས་སྡུག་བསྔལ་གྱི་རང་བཞིན་གྱི་མྱོང་བསྡད་ཅིག་ང་རང་ཚོ་ཡོང་བསྡད་ཀྱི་འདུག་ཨ་ནི་རྩ་བའི་གི་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞུགས་པའི་སྐབས་ལ་ཡང་ཨ་ནི་ཞི་བའི་ཐོག་ནས་མར་ཆོས་གསུངས་ནས་ཨ་ནི་སེམས་འདུལ་དགོས་ཡ། ད་ཞི་བའི་སྒོ་ནས་སེམས་འདུལ་མ་ཐུབ་ཡང་དྲག་པོའི་རྣམ་པ་བསྟན་ནས་ད་ང་ཚོ་ནམ་རྒྱུན་ཅིག་དཔལ་རྡོ་རྗེ་འཇིགས་བྱེད་ཟེར་མཁན་དང་ད་ཅིག་ལག་པ་ལ་གྲི་ཁྱེར་ཏེ་རྡུང་མཁན་དེ་མང་པོ་ཡོང་འདུག་ཨ་རྣམ་པ། ད་དེ་འདྲའི་རིགས་དེ་ལ་ཡང་དྲག་པོའི་དོན་ནས་ཕར་འདུལ་དགོས་ཡ། ད་ཐབས་སྣ་ཚོགས་བྱས་ནས་འདུལ་དགོས་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། ཡིན་ནའི་དེ་འདྲའི་དེ་ག་ནང་བཞིན་གྱི་དེ་ནང་བཞིན་བྱང་ཆུབ་སེམས་དཔའི་གི་ཨ་ནི་དེ་ཕར་སེམས་ཅན་གཞན་ཨ་ནི་ཆོས་སྟོན་པ་ད་སེམས་ཡག་པོ་བཟོ་ཡ་ད་འདུལ་ར་མ་རེད། ཨ་ནི་སེམས་དམའ་འབབ་པ་དང་། ཕར་གཞན་གྱི་ཨ་ནི་སེམས་དམའ་འབབ་བཅུག་ནས་ཁོའི་རྒྱུད་ཀྱི་ད་ཅིག་མི་དགེ་བའི་བྱ་བ་མང་པོ་ཅིག་འགག་ཡ་ཆེད་དུ་བྱས། ཨ་ནི་ཆད་པས་བཅད་པ་ཆད་པ་བཅད་དགོས་པ་དང་། བསྐྲད་པ་ཟེར་འདི་གནས་ནས་ཕུད་ཡ་དེ་ཡིན་ན་ད་དེ་ཡག་པོ་ཧ་མ་སོང་། བསྐྲད་པ་རིགས་པ་བྱེད་དེ་རྣམས་ལ་ཟེར། འོ་དེ་འདྲའི་རིགས་དེ་ཚོ་ལ་ཨ་ནི་ཉོན་མོངས་པ་ལེ་ལོའི་དབང་གིས་དེ་དང་མཐུན་པ་མི་བྱེད་ན། ད་དེ་དང་མཐུན་པ་བྱེད་དགོས་རེད། ཁོ་དྲག་པོའི་རོ་ཐབས་ལམ། དཔེར་ན་ཕ་མས་ཀྱི་སྤུ་གུ་ཁ་ལ་མ་ཉན་ན་སྐྱག་པ་གཞུ་དགོས་བཏུལ་དགོས་ཡ། ཡང་ཅོག་ལེ་བསྟན་ནས་ཅིག་པ་བཏུལ་དགོས་ཡ། ཁོ་འདྲ་མི་འདྲ་ཡོང་འདུག་བ་ཟེར་བ། འོ་དེ་ནས་གཅིག་པ་རེད་ཟེར་བ། དེ་དག་མི་བྱེད་ན་རྐྱེན་དུ་འཚེར་བ་མ་བརྩམས་པའི་ཉེས་བྱས། འོ་དེ་ཉེས་བྱས་ཅིག་བཞག་དགོས་རེད་ཟེར་བ། འོ་ལ་ད་དེ་ནས་ཀྱི་46པ་དེ་རྫོགས་ས་ཡོད་པས། ད་རང་ཉིད་རྫུ་འཕྲུལ་དང་མཐུ་སྣ་ཚོགས་དང་ལྡན་པ་ན་སྐྲག་པ་དང་འདུན་པར་བྱེད་པ་སྡོམ་པ་མི་ལྡན་པར་འབྱུང་བ་སྤོང་བར་མི་བྱེད་ན། ཨ་ནི་སྐྲག་པ་དང་འདུན་པ་སོགས་ཀ་སྤོང་བར་མི་བྱེད་པའི་རྫུ་འཕྲུལ་གྱི་སྡིག་ལ་སོགས་པའི་ཉེས་བྱས། ད་འདི་ད་ལྟ་འདི་བྱང་ཆུབ་གཞུང་ལམ་ནང་ནས་འདི་གསལ་པོ་ཅིག་ཐོན་མ་སོང་། ད་འདི་རེད་བ། ཟུར་དུ་འདུག་ཟེར་གསལ་པོ་ཞེ་དྲག་མེད། ད་དོན་དག་འདི་ཡིན་ས་རེད། ཨ་ནི་རྫུ་འཕྲུལ་དབང་གིས་ད་སེམས་ཅན་གྱི་གཞན་དོན་བྱེད་ཡ་བྱང་ཆུབ་སེམས་དཔའ། རྩ་བའི་གི་ད་རྫུ་འཕྲུལ་ཐོབ་པ་ལ་ཨ་ནི་ཞི་གནས་ཐོབ་དགོས་པ་ད། རྫུ་འཕྲུལ་ཟེར་དུས་སྒང་ལ་ཅིག་ད་ བྱང་ཆུབ་སེམས་དཔའི་གི་ཨ་ནི་གཞན་དོན་ཆེད་དུ་ད་རྫུ་འཕྲུལ་སྣ་ཚོགས་བསྟན་ནས་འདི་འདྲ་ཡོང་གི་རེད་ཟེར་བ། དེ་འདྲ་ཡོང་བ་ཙང་ཨ་ནི་རྫུ་འཕྲུལ་དབང་གིས་ད་རང་ཉིད་མཐུ་དང་ནུས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སེམས་ཅན་གྱི་གཞན་དོན་བྱེད་དགོས་ཡ། དེ་འདྲ་མ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་ཉེས་པ་འབྱུང་ཡ། ད་འདི་ཡིན་ཟེར་རེད་ཟེར་བ། རྩ་ལྟུང་18་དང་ཉེས་བྱས་46་དེ། ཨ་ནི་ཚེ་འདི་ལ་ང་རང་ཚོ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་རེད་བ། ཚེ་འདི་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས། ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ད་མི་ཉམས་པ་སྲུང་བར་བྱེད་པ། བྱང་ཆུབ་སེམས་དཔའི་སྡོམ་པ་ལ་སྐྱོན་མི་ཤོར་བ། འོ་དེ་འདྲས་ཀྱི་ད་ཉེས་པ་འདི་ཚོ་དེ་ཕར་ག་དུས་ཡིན་ནའི་གི་ང་རང་སྲུང་དགོས་ཀྱི་སྤང་དགོས་ཀྱི་རེད་ཟེར་བ། ད་ཡ་གི་ག་རེ། སྡོམ་པ་མ་ཐོབ་པ་ཐར་པར་བྱེད་པའི་ཐབས། ད་ང་རང་ཚོ་ག་དུས་ཡིན་ནའི་གི་གསང་སྔགས་ཀྱི་དེ་འདྲའི་དབང་ཞུ་བའི་སྐབས་ལ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་འདུག་ཨ་ནི་དེ་ནས་ཀྱི་སྔགས་ཀྱི་སྡོམ་པ། ད་མ་ཐོབ་ཐར་པར་བྱེད། ད་ཐོབ་ནས་མི་ཉམས་པར་སྲུང་བར་བྱེད་པའི་ཐབས་ཟེར་ན། ཨ་ནི་ཚེ་འདི་ལ། ད་དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཐོབ་ནས། ཨ་ནི་མ་ཉམས་པ་སྲུང་བར་བྱེད་པ་རེད་བ། ད་དེ་འདྲའི་འདི་ལ་བྱང་ཆུབ་སེམས་དཔའི་ཡ་གི། རྩ་ལྟུང་18་ནང་ནས་རྩ་ལྟུང་18་ནང་ནས་ཀྱི། ཨ་ནི་ག་རེ་རྩ་ལྟུང་དགུ་པ། འདི་བྱས་ལོག་བཤད་འདི་ག་ས་འདི་མ་རེད། ལོག་པ་ཞིག་འདུག་འདི་བྱས། ཨ་ནི་རྩ་ལྟུང་ད་ལྟ་18་པ། ཨ་ནི་བྱང་ཆུབ་སེམས་དཔའི་སེམས་གཏོང་བ། ད་འདི་གཉིས་ལ་ཨ་ནི་སྐུ་དྲིན་ཚང་དགོས་ཡ་ཡོད་མ་རེད་ཟེར་བ། སྐུ་དྲིན་ཚང་དགོས་ཡ་ཡོད་མ་རེད། ད་གཞན་རྩ་ལྟུང་16་དེ་ལ་ཨ་ནི་སྐུ་དྲིན་བཞི་ཚང་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བར་གདའ། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ལ་སྐུ་དྲིན་བཞི་སྟེ། ཨ་ནི་ཉི་མས་མི་འདའ་བ་གཅིག་བྱས། ཨ་ནི་སྤྱོད་འདོད་མ་ལོག་པ་གཉིས་བྱས། ཨ་ནི་ངོ་ཚ་མེད་པ་ཁྲེལ་མེད་པ། འདི་བཞི་ཚང་སོང་ན། ཨ་ནི་འདི་ལ་ག་རེ་སྐུ་དྲིན་ཆེན་པོ་ཟེར། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་འགྲོ་གི་ཡོད་རེད་རོ། ད་ད་འདི་ལོག་ལྟ་དང་ཨ་ནི་གཅིག་གི་སེམས་ཤོར་བ་གཉིས་ལ་ཨ་ནི་སྐུ་དྲིན་ཚང་དགོས་ཡ་ཡོད་མ་རེད་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཅིག་སྐུ་དྲིན་གཅིག་ཚང་སོང་ན་ཨ་ནི་གཞན་མ་ཚང་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་དགོས་ཡོད་མ་རེད་ཟེར་བ། ཉེས་བྱས་ཙམ་ད་ཉེས་པ་བཙལ་བ་མ་གཏོགས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་དགོས་ཡོད་མ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ལ་སྐུ་དྲིན་བཞི་ཀ་ཚང་བྱས། ཨ་ནི་དེ་ནས་ཀྱི་ཡ་གི་ཅིག་བྱང་ཆུབ་སེམས་དཔའི་རྩ་ལྟུང་18་གང་རུང་བ་ཅིག་དེ་འདྲའི་གི་བྱ་བ་ལ་ཞུགས་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་དགོས་དེ་འདྲའི་ད་ཁྱད་པར་ཕྱེ་དགོས་རེད་ཟེར་བ། སྐྱེ་བ་གཞན་དུ་ཚེ་འདི་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བྱས། ཨ་ནི་སྐྱེ་བ་གཞན་དུ་ཨ་ནི་ཤི་ནས་ཕར་བྱང་ཆུབ་སེམས་དཔའི་སྡོམ་པ་དང་མི་འབྲལ་བ་དེ་ལ་ཨ་ནི་རྒྱུ། ད་རྒྱུ་དེ་ལ་ག་ཟེར་ན་ཨ་ནི་ནག་པོའི་ཆོས་བཞི་སྤོང་བ་དང་ཨ་ནི་དཀར་པོའི་ཆོས་བཞི་སྒྲུབ་པ་འདི་ཡོད་རེད་ཟེར་བ། ད་དེ་ཡང་མཁྱེན་ན་ཡག་པོ་འདུག་ཟེར་བ། ད་ཕྱིར་བཤོལ་བ། ད་ཁ་སང་དྲི་བ་སླེབས་སོང་། དྲི་བ་དེ་ལན་དེ་ག་ཡིན་འདི་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་སོ་སོའི་རྒྱུད་ལ་རྩ་ལྟུང་བྱུང་བ་ཡིན་ན་ཨ་ནི་ཕྱིར་བཤོལ་བ། ད་སྡོམ་པ་ཡ་ཕྱིར་བཅོས། ད་དཔེ་ཕྱིར་བཅོས་ནས་སོ། ད་དེ་འདྲའི་ག་རེ་ཟེར་ན་ད་དེ་འདྲའི་སྡོམ་པ་དེ་སོ་སོ་ལ་རྩ་ལྟུང་བྱུང་ནས་ཉམས་པ་ཡིན་ན། ད་ཕྱིར་བཅོས་ཡ་དེ་ལ་ད་མ་གཞི་ད་དེ་རྙོག་དྲ་ཚ་བོ་དང་གང་ཟག་གཉིས་སུ་ད་དེ་མུ་ག་ཞུ་བ། ཨ་ནི་གཅིག་བྱུང་ན་ཨ་ནི་བྱང་ཆུབ་སེམས་དཔའ་གསུམ་བྱས། གསུམ་གྱི་སྟེང་གསུམ་གྱི་མདུན་དུ་དེ་འདྲའི་གི་ཕྱིར་བཅོས་ཡ། ཨ་ནི་ཡང་ད་འདི་དེ་ཟག་པ་ཆུང་ངུ་འདི་འདྲ་ཡིན་ན་བྱང་ཆུབ་སེམས་དཔའ་གཅིག་གི་མདུན་དུ་སོར་ཕྱིར་དེ་འདྲའི་ཁ་ས་ཕྱིར་བཅོས་བྱས་ཡོང་གི་འདུག་ད་འདི་མེད་ན་ཨ་ནི་རྟེན་གྱི་དྲུང་དུ། རྟེན་གྱི་དྲུང་དུ་ཨ་ནི་བཤགས་པ་བྱེད་དགོས་ཡ། ད་དེ་འདྲའི་འདི་ལ་ཨ་ནི་གཙོ་བོ་མི་སེམས་བསྐྱེད། ཨ་ནི་ལྟུང་བ་གི་ལྷ་གསུམ་གསོལ་ལྔ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ཕྱིར་བཅོས་བྱེད་ཀྱི་ཡིན་ན། ཨ་ནི་རྩ་བའི་གི་སྐྱབས་འགྲོ་སེམས་བསྐྱེད་བྱས། ཨ་ནི་ལྟུང་བའི་གི་ལྷ་གསུམ་གསོལ་ལྔ་གཙོ་བོ་འདྲ་བོ་བྱས། ད་སྔགས་ཀྱི་སྡོམ་པ་འདྲ་བོ་ཡིན་ན། ཕྱིར་བཅོས་བྱེད་དགོས་ཡིན་ན་ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་འདྲའི་སྒོ་ནས་བཤགས་པ་བྱེད་དགོས་རེད། འདི་འདྲའི་གཞུང་ནང་གསལ་གྱི་འདུག་ཨ། བཤགས་ཀྱི་ལྷ་གསུམ་གསོལ་ལྔའི་གི་ཨ་ནི་ཅིག་ཕར་མཚན་བརྗོད་ནས་ཨ་ནི་ཅིག་ཕྱག་འཚལ་བ་དེ་འདྲའི་བྱས་ནས་ཀུན་སློང་རྣམ་པར་དག་པ་ཅིག་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཕྱིར་བཅོས་བྱེད་ཡ་རོ། ཕྱིར་བཅོས་བྱེད་ཡ་ཅིག་ལྟུང་བཤགས་ཀྱི་ད་ལྷ་གསུམ་གསོལ་ལྔ་དེ་བྱུང་སྟངས་འདྲ་བོ་ག་འདྲའི་བྱུང་བ་ལོ་རྒྱུས་ཅིག་ཞུ་ན་བསམ་སོང་། འདི་ལོ་རྒྱུས་ཡོད་རེད། ཨ་ནི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ། ཨ་ནི་ད་ལྟ་རྒྱ་གར་ལ་ད་རྡོ་རྗེ་གདན་ཕེབས་མྱོང་མཁན་དེ་འདྲ་ནི་ཨ་ནི་བྱ་རྒོད་ཕུང་པོའི་རི་ཕ་གི་རཱཇ་གི་རི་ཟེར། རྒྱ་གར་རྒྱལ་པོ་གཟུགས་ཅན་སྙིང་པོའི་གི་ད་ཕོ་བྲང་ཞིག་ཡོད་རེད། འོ་འདི་ལ་ཨ་ནི་བྱང་ཆུབ་སེམས་དཔའ་གསུམ་གསོལ་ལྔ་གིས་ཨ་ནི་ཁོ་རང་ཚོ་ལྷུང་བཟེད་ཀྱིས་བསོད་སྙོམས་ལ་ཕེབས་པ་རེད། འདི་དུས་སྐབས་ལ་རཱཇ་གི་རི་རྒྱལ་པོའི་ཁབ་ནང་ལ་ཨ་ནི་ཨ་མ་ཆང་བཙོང་མཁན་ཅིག་ བྱང་ཆུབ་སེམས་དཔའ་དེ་35་དེ་ཁོའི་སྐུ་འདྲ་སློང་མོ་ཡོང་བ་དང་ཨ་མ་ཆང་བཙོང་མཁན་དེ་སྤུ་གུ་ཤི་བ་དུས་མཉམ་གྱུར་རེད་ད། སྤུ་གུ་ཤི་རེད། ཨ་མ་དེ་གིས་ཁ་མཆུ་བརྒྱབ་རེད། ཁྱོད་ཚོ་ང་རྩ་ལ་ཡོང་ནས་ད་ངའི་སྤུ་གུ་ཤི་སོང་ཟེར། ཨ་ནི་དེ་ནས་ཀྱི་ཕར་ཁོང་ཚོས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་ནས་ཨ་ནི་དེ་སྡིག་པ་སྡིག་སྒྲིབ་དག་ཡག་ཆེད་དུ། ད་ཨ་མ་དེ་དཔེ་མི་ཚབས་ཆེན་མོ་ད་ཉེས་པ་མང་པོ་བསགས་ར། བྱང་ཆུབ་སེམས་དཔའ་དེ་འདྲས་ལ་སྐུར་བ་བཏབ་ཡ། དེ་འདྲས་ཀྱི་ཉེས་པ་དག་ཡག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟུང་བཤགས་ཀྱི་ལྷ་35་དེ་འདྲས་མ་ཅིག་ད་རྣམ་པ་འདྲ་བསྟན་ནས་དེ་འདྲས་བྱུང་བའི་ལོ་རྒྱུས་ཡོད་རེད་ཟེར་བ། དཔེ་གལ་ཆེན་པོ་རེད། དེ་ནས་ཀྱི་རྡོ་རྗེ་སེམས་དཔའི་སྒོམ་བཟླས། རྩ་བའི་གི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་མཁན་དེ། སྡིག་པ་བཤགས་པ་ལ་ད་མཆོག་ཏུ་གྱུར་པ་རེད། ང་ཚོ་རྡོ་རྗེ་སེམས་དཔའ་དེ། འདི་འདུག་བ། དེ་རྡོ་རྗེ་སེམས་དཔའ་དེ་འོ་འདི་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་སྒོམ་པ་བཤད། ཨ་ནི་གི་ཡིག་བརྒྱ། ཡི་གེ་བརྒྱ་པ་ཟེར་བ། ཡི་གེ་བརྒྱ་པ་བྱས། ཡི་གེ་བརྒྱ་པ་འདོན་མ་ཐུབ་ན་ཡང་ཨོཾ་བཛྲ་སཏྭ་ཨཱཿཧཱུྃ་ཨོཾ་བཛྲ་དེ་ཚར་ན་འགྲིག་གི་ཡོད་རེད་ཟེར་བ། ད་དེ་འདྲས་བྱས་པ་ཡིན་ན་ཅིག་སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའི་གི་སྡོམ་པའི་མི་མཐུན་ཕྱོགས་བྱུང་བ་ཡིན་ན་ཨ་ནི་ཕྱིར་བཅོས་བྱེད་ཡ་འདི་འདྲ་ཡོང་གི་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་ཟེར་མཁན་དེ་ཉིན་རེ་ཉིན་རེ་བླང་ཆོག་གི་རེད་ཟེར་བ། ཉིན་རེ་ཉིན་རེ་བླང་ཆོག་གི་རེད་ཟེར་བ། དཔེར་ན་དེ་རིང་འདྲ་བོ་ཅིག་བླང་ཆོག་གི་རེད། སང་ཉིན་བླང་ཆོག་གི་རེད། ཁོ་ཉིན་རེ་ཉིན་རེ་བྱུང་ན་ཨ་ནི་ཞོགས་ཀས་སྔ་བ་ནས་དགོངས་པ་ཡག་པོ་བཞེས། ཨ་ནི་འདི་འདྲའི་གི་ཅིག་སངས་རྒྱས་ཆོས་དང་དེ་འདྲའི་མ་ཅིག་གསུངས། ཨ་ནི་སོ་སོ་ཁས་ལེན་དམ་བཅའ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་སྡོམ་པ་ལྔ་ཚུལ་བཞིན་སྲུང་གི་ཡིན་བསམ་ནས། ཨ་ནི་འདི་འདྲས་ཨ་ནི་ཉིན་རེ་ཉིན་རེ་ད་བྱང་ཆུབ་སེམས་དཔའི་གི་སྡོམ་པའི་མི་མཐུན་ཕྱོགས་རྩ་ལྟུང་18་དང་ཉེས་བྱས་46་སོགས་བསྔོ་གྲངས་བྱེད་དགོས་རེད། ངའི་རྒྱུད་ལ་བྱུང་འདུག་བྱུང་མི་འདུག་བྱུང་ཡོད་ན་ཨ་ནི་ཕྱིན་ཆད་པའི་ལམ་སང་བཤགས་སྡོམ་བྱེད་ཡ། བྱུང་མེད་ན་ཨ་ནི་ཅིག་སོ་སོ་དགའ་བ་བཞེས་སོང་ཡོད། ད་ཕྱིན་ཆད་ང་དེ་འདྲས་བྱེད་ཀྱི་མེད་བསམ་ནས་བློ་བསྡམ་ཡ། དེ་འདྲས་ཀྱི་ཉེས་པ་དེ་བཞག་པ་ཡིན་ན་ཨ་ནི་ཉེས་པ་དེ་ཉིན་རེ་ཉིན་རེ་ཡར་འཕེལ་ནས་འཕེལ་འགྲོ་གི་རེད་ཟེར་བ། དེ་ནས་ཀྱི་བསྲུང་བའི་ཕན་ཡོན་ཅིག་ཞུ་གི་ཡིན་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཕན་ཡོན། བཞི་པ་བསྲུང་བའི་ཕན་ཡོན་འདི་ལ་གནས་སྐབས་དང་ཨ་ནི་མཐར་ཐུག་གི་ཞེས། ད་གནས་སྐབས་འདི་ལ་གསུམ་དུ་ཡིན་ས་རེད། ཨ་ནི་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་འདི་འདྲའི་རྣམ་པར་དག་པ་ཅིག་བསྲུང་བ་ཡིན་ན་ཨ་ནི་ངན་སོང་ལ་འཇིགས་ཤིང་། ཨ་ནི་ངན་སོང་ལ་མི་སྐྱེ་བ་དང་། ཨ་ནི་ཕྱི་མ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་མཇལ་ཡ་དེ་འདྲའི་ཅིག་བྱེད། ཨ་ནི་ཡིད་ལ་བྱེད་པའི་མཆོག་ཏུ་དགའ་བ་དང་ལྡན་པ་ཞིག་སོ་སོ་ཡིན་ན་ཡང་སེམས་བག་ཕེབས་པོ་སྐྱིད་པོ་ཡོང་ཡ་ཅིག་རེད་ཟེར་བ། དེ་ནས་ཀྱི་ཕྱི་མ་ཡང་ཟེར་ལྟ་སྤྱོད་མཚུངས་པའི་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་དང་མཇལ་ཞིང་ཟེར། དེ་དགེ་བའི་བཤེས་གཉེན་དེ་ཨ་ནི་སྐྱེ་བ་བྱེད། ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པའི་བསོད་ནམས་ཀྱི་ཕུང་པོ་ཚད་མེད་པ་འབྱུང་བ། འོ་དེ་འདྲའི་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་བསྲུངས་ན་ཨ་ནི་ཕྱི་མ་ཡང་དགེ་བའི་བཤེས་གཉེན་དང་འཕྲད་པ་བྱེད། ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོ་ཚད་མེད་པ་ཡང་འབྱུང་ཡ། ད་དེ་ནས་ཀྱི་མཐར་ཐུག་དེ་ལ། ཨ་ནི་ཕན་ཡོན་འདི་ལ་བརྟེན་ནས་ཨ་ནི་ཚུལ་ཁྲིམས་ཕར་ཕྱིན་ཡོངས་སུ་བསྲུངས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། འཚང་རྒྱ་ཡ། ད་དེ་འདྲས་ཀྱི་ཕན་ཡོན་ཆེན་མོ་ཞེ་པོ་འདུག་ཟེར་བ། ཡ། དེ་ནས་ཀྱི་བྱང་ཆུབ་སེམས་དཔའི་གི་ཅིག་ཕ་མི་མཐུན་ཕྱོགས་མི་འདུག་བསླབ་བྱ། ད་དེ་འདྲའི་མ་ཞུས་ནས་རང་ཚོ་རྒྱུད་ལ་ཨ་ནི་ད་དགེ་རྩ་ཆེན་པོ་ཅིག་བསགས་ཡོད་ཟེར་བ། ཁོ་དགེ་རྩ་ཟེར་ཡིན་མིག་གིས་མཐོང་ཡ་མེད་པ་མ་གཏོགས་ཅིག་དངོས་ཡོད་གནས་ཚུལ་ལ་ང་རང་ཚོ་རྒྱུད་ལ་སེམས་ཀྱི་སྟེང་དུ་བག་ཆགས་དཔེ་མི་སྲིད་ཡག་པོ་བཞག་ཡོད་རེད་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་རྩ་བའི་གི་ད་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་དང་མ་ལྡན་ན། ད་ད་ལྟ་འདི་རྩ་ལྟུང་18་དང་ཉེས་བྱས་46་གི་ཅིག་གཞི་ལ་མ་ཞུགས་པར་ཉམས་ལེན་ཅིག་བྱེད་པ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་བསོད་ནམས་ཚོགས་རླབས་པོ་ཆེ་བསགས་ཡ་དང་། སོ་སོ་འདི་མི་བཟང་ཚེ་འདི་མི་ཚེ་བཟང་པོ་ཅིག་ཏུ་ཡོང་ཡ་གི་ཨ་ནི་ཅིག་ཁྱད་པར་ཆེན་པོ་ཡོད་རེད་ཟེར་བ། གསུངས་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་བདེ་སྐྱིད་ཕུན་སུམ་ཚོགས་པ། རྩ་བའི་གི་བདེ་སྐྱིད་བདེ་སྐྱིད་ཟེར་མཁན་དེ་ང་རང་ཚོ་སེམས་ཀྱི་གཏིང་ནས་ཀྱི་བསམ་བློ་བཏང་ཕྱོགས་སྐོར་ཞིག་རེད་ཟེར་བ། བདེ་སྐྱིད་ཟེར་མཁན་དེ་ཕྱི་ནས་ཀྱི་ད་ཅིག་བདེ་སྐྱིད་སྒྲུབ་སྟངས་ཡང་སེ་གལ་ཡོད་མ་རེད་ཟེར་བ། ད་ཕྲན་བུ་ཕྲན་བུ་དཔལ་འབྱོར་དང་དེ་འདྲའི་གི་ཕྲན་བུ་ཕྲན་བུ་ཅིག་བྱུང་བ་ཡིན་ན་སེམས་ལ་དགའ་སྣང་ཞེ་པོ་ཅིག་དེ་འདྲའི་སྐྱེ་ཡ་གལ་ཡོད་མ་རེད་ཟེར་བ། སྐད་ཅིག་སྐད་ཅིག་གི་མི་རྟག་པའི་གི་ངོ་བོ་ཡིན་པ་ཙང་། ཨ་ནི་ཅིག་ཡང་ལོ་ཁ་ཤས་ཅིག་དཔལ་འབྱོར་ཡག་པོ་དེ་ནས་ཀྱི་ཡང་ཉམས་རྒུད་འགྲོ་ཡ་ཡང་ཡག་པོ་ཞིག་འདི་ཀོ་ཆོས་ཉིད་རེད་ཟེར་བ། རྩ་བའི་གི་ཚེ་འདི་ལ་བདེ་སྐྱིད་ཟེར་མཁན་དེ་དངོས་གནས་དྲང་གནས་ཅིག་ང་རང་ཚོ་སེམས་ཀྱི་བསམ་བློ་བཏང་ཕྱོགས་ཐོག་ནས། མི་སྐྱོ་བོ་འདི་འདྲས་ཀྱི་ཅིག་ད་དཔལ་འབྱོར་འདི་ལ་ཕོངས་དེ་ཀྱི་སེམས་བསམ་བློ་བཏང་ཕྱོགས་ཡག་པོ་ཡོད་ན། ག་དུས་ཡིན་ནའི་ཀྱི་བག་ཕེབས་པོ་ལྷོད་ཤིག་ཤིག་འདྲ་བོ་ཅིག་ཡོད་རེད་ཟེར་བ། ད་མི་དངོས་གནས་དྲང་གནས་དཔལ་འབྱོར་ཆེན་པོ་ཤེས་ཡོན་ཆེན་པོ་དེ་འདྲས་ཅིག་ཡོད་ན་ཡང་བསམ་བློ་བཏང་ཕྱོགས་དེ་ཡག་པོ་ཅིག་མེད་པ་ན་ཁོ་ལ་ག་དུས་ཡིན་ནའི་ཀྱི་བཀྲ་མ་ཤིས་པ་དང་ སྡུག་བསྔལ་དེ་འདྲའི་ཁོ་ཡོང་བསྡད་ཡོད་རེད། ད་འདི་སོ་སོ་གི་ཅིག་བཟོ་རྒྱུ་རེད་ཟེར་བ་དེ་འདྲ་ཡོང་ཙང་ང་རང་ཚོ་ད་ཅིག་སེམས་བག་ཕེབས་པོ། ཨ་ནི་ཅིག་སེམས་ལྷོད་ལྷོད། ཨ་ནི་ཅིག་དཀའ་ངལ་བྱུང་བ་དེ་བྱུང་བ་ཡིན་ན། ད་དེ་ཡོང་གི་རེད་ཨ། ཆོས་ཉིད་རེད། ང་གཅིག་པུ་མ་རེད། མི་ཕར་ཕྱོགས་ལ་ཡོང་བསྡད་ཀྱི་འདུག་ཨ། དེ་འདྲའི་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་སོ་སོ་གི་ཅིག་དཀའ་ངལ་དེ་ཡ་ཉུང་དུ་འགྲོ་ཡ། དཀའ་ངལ་ཉུང་དུ་འགྲོ་སོང་ན་སེམས་སྐྱིད་པ། སེམས་སྐྱིད་པོ་བྱུང་ན་སེམས་བག་ཕེབས་པོ། ཨ་ནི་ཅིག་གཉིད་དང་ཞལ་ལག་ག་རེ་མཆོད་ན་ཡང་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ཏག་ཏག་ཕན་ནས་ཡོང་འདུག་ཨ། ཞེས་ཟེར་བ་དང་། ཨོ་ཁེ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲངས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜ་ལ་ནི་ཡ་ད་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར།